बहिनी, सुन न तिमी, मनैमा खुसी छायो। ཨོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་མཇལ་ཡུན་རིང་། ཨ་ནི་དེ་རིང་ངས་ཁྱེད་རྣམ་པ་ལ་ག་རེ་ཞུ་རྒྱུ་ཡོད་ཞུས་པ་ཡིན་ན། དེ་རིང་མ་སྤྱིར་བཏང་ད་ལྟ་གསལ་བསྒྲགས་རེད། ཨ་ནི་འདི་རིགས་ཀྱི་ཡིག་ཐོག་ནས་གསལ་བསྒྲགས་དབྱིན་ཇི་རེད་བོད་ཡིག་གཉིས་ཀ་ཐོག་ནས་གསལ་བསྒྲགས་འདི་འདྲ་འགྲོ་ཡོད་ཀྱི་རེད་དྲན་གྱི་འདུག་ར། ཡིན་ན་ཡང་ང་ཚོ་མགོ་མ་ཚོས་པ་དང་ཡང་ཅིག་ཡི་གེ་དེ་རིགས་ལྟ་ཡ་མ་བྱུང་བ་དེ་རིགས་བྱུང་བ་ཡིན་ན། ཨ་ནི་ངས་ག་ལབ་ཡ་ཡོད་ཟེར་ན། ད་ལྟ་གསལ་བསྒྲགས་གཉིས་དེ་ག་རེ་ཞུ་ཟེར་ན། གཅིག་དེ་ད་ལྟ་བལ་ཡུལ་ལ་ཡིན། གཉིས་པ་དེ་ད་ལྟ་ང་ཚོ་ཨ་ནི་རྡ་ས་ལ་ཡིན་ད། ད་བལ་ཡུལ་གྱི་གསལ་བསྒྲགས་དེ་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ང་ཚོ་ད་ལྟ་ཨ་ནི་ད་ལྟ་ནོར་བཟང་དཔེ་མཛོད་ཁང་ཡོད་ར། ནོར་བཟང་དཔེ་མཛོད་ཁང་དེ་ཚོ་ཚང་མས་ཧ་གོ་བསྡད་ཡོད་ར། དྲ་ཐོག་ནས་ང་ཚོ་ཁྱབ་བསྒྲགས་མང་པོ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་དེ་ལ་བལ་ཡུལ་ལ་ཡོད་བསྡད་མཁན་དེ་ཚོ་ཡིན་ན་ནོར་བཟང་གི་དཔེ་མཛོད་ཁང་དུ་ཧ་གོ་བསྡད་ཡོད་རེད། འདི་ངས་གསལ་བསྒྲགས་ག་རེ་བྱེད་དགོས་བསམ་ཞིག་བྱུང་ན། སང་ཉིན་ང་ཚོ་གཟའ་སྤེན་པ་ཉིན་མོ་ལ་ཁོང་ཚོ་གི་ད་ལྟ་བྱིས་པ་རང་གི་ཆེད་དུ། ཨ་ནི་ད་ལྟ་ཁོང་ཚོ་གི་བྱིས་པའི་དཔེ་མཛོད་ཁང་ལ་ད་ལྟ་སྒོ་འབྱེད་མཛད་སྒོ་བྱེད་ཀྱི་འདུག་ར། དེ་རིང་ཡིན་པ་སོང་ཙང་། སྤྱིར་བཏང་འདི་གི་ཡི་གེ་དེ་གསལ་བསྒྲགས་ཚང་མས་ཕལ་ཆེར་གསལ་བསྒྲགས་རེད། ནི་ཁ་ཤས་ལ་མགྲོན་ཤོག་འདི་འདྲ་རག་ཡོད་ཀྱི་རེད་དྲན་གྱི་འདུག་ར། སྤྱིར་བཏང་ངས་འདིའི་འོག་དེ་བ་ལ་འདི་ཡི་གེ་འདི་པར་བརྒྱབ་ནས་བཞག་བཞག་འོ། སྤྱིར་བཏང་ད་ཁོ་རང་ཚོ་གི་ཚོགས་པ་འདི་དམིགས་ཡུལ་འདྲ་བོ་ཅིག་ཡོད་ར། དམིགས་ཡུལ་དང་རྒྱབ་ལྗོངས་དཔེ་མི་སྲིད་ཀྱི་ཡག་པོ་འདུག་ཨ་ནི་ཅིག་བྱིས་པ་རང་གི་ཆེད་དུ་འདི་རིགས་ཀྱི་མཛད་སྒོ་བྱེད་ཡ་དང་ཅིག་དེ་གི་ཡང་ཅིག་དེ་དང་མ་ཡིན་པའི་ད་ཅིག་ག་ལབ་དགོས་རེད། ང་ཚོ་ཕ་མ་དེ་སྐྱོ་བོ་རེད་དེ་རྒྱུ་སློབ་ཕྲུག་དེ་ཚོ་ཡིན་ན་ཁོང་ཚོ་གཟའ་སྤེན་པ་དེ་ཉི་མ་དེ་རིང་བོད་ཀྱི་སྐད་ཡིག་ཐོག་ལ་སློབ་ཁྲིད་བྱེད་ཀྱི་དང་ཨ་ནི་འདི་རིགས་གོ་སྒྲིག་བྱེད་ཀྱི་ཡོད་གསུངས་འདུག་ར། དེ་རིང་པ་སོང་ཙང་རྣམ་པ་ལྷན་རྒྱས་ཚོ་བལ་ཡུལ་ལ་ཡོད་བསྡད་མཁན་དེ་ཚོ་གིས་ཁོ་ཨ་ནི་ད་ལྟ་ནོར་བཟང་དཔེ་མཛོད་ཁང་ལ་རྒྱབ་སྐྱོར་དང་སེམས་ཁུར་གང་མང་མང་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ད་ང་ཚོ་ད་ལྟའི་གི་དུས་ཚོད་འདྲ་བོ་ཆ་མཚོན་པ་ཡིན་ན། ནི་ང་ཚོ་སྐད་ཡིག་དེ་མི་གཅིག་ནས་ཆ་མཚོན་པ་ཡིན་ན་ནད་པ་ལྟ་བུ་གི་ཛ་དྲག་ལྟ་བུ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མས་ཡིན་ང་ཚོ་ཁོང་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱེད་དགོས་ཀྱི་ད་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན། ད་ངས་བཤད་མི་དགོས་པ་ང་ཚོ་བོད་མི་རིགས་ལ་ཡ་དེ་སྐད་ཡིག་ལ་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་། བོད་མི་རིགས་ཅིག་ལ་གནས་དང་མ་གནས་ལ་ཡ་དེ་སྐད་ཡིག་ཅིག་ལ་རག་ལས་བསྡད་པ་སོང་ཙང་། ཁོང་ཚོ་གི་འདི་རིགས་ཀྱི་ད་དུས་རབས་འདི་རིགས་ཀྱི་ཟང་ངེ་ཟིང་ངེ་ཅིག་ནང་ལོགས་ལ་འདི་རིགས་བྱས་ནས་ཀྱི་བོད་མི་རིགས་ཀྱི་སྐད་ཡིག་ཐོག་ལ་ཤུགས་རྒྱག་གནང་དུས། ང་ཚོ་ཡིན་ན་ཁོང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱེད་དགོས་ཀྱི་ད་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ལ། དེ་རིང་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚོ་ཨ་ནི་བལ་ཡུལ་ལ་བཞུགས་སྡོད་མཁན་ཚོ་སང་ཉིན་གཟའ་སྤེན་པའི་གི་ཉིན་མོ་ལ་མཛད་སྒོ་དེ་ཆུ་ཚོད་10་པ་ནས་རེད་ཤག་ཆུ་ཚོད་10་པའི་ཐོག་ལ་ཕེབས་ནས་ཁོང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་དེ་དང་མ་ཚད་པའི་ཨ་ནི་ཅིག་གཟའ་སྤེན་པ་དང་ཉི་མ་ལ་ཡང་སོ་སོ་ཕྲུ་གུ་ཡོད་པའི་ཕ་མ་འདི་ཚོ་ཡིན་ན་ཡང་ཅིག་ཕྲུ་གུ་ཡིན་ན་ཡང་སྐད་ཡིག་ཐོག་ལ་ཡང་འདི་བྱེད་ཀྱི་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ཙམ་ཞུས་པ་ཡིན། ཡང་ང་ཅིག་སྐད་ཡིག་ཞེ་པོ་ཡག་པོ་ཡོད་འཇོན་ཐང་མཁན་ཐོག་འདི་རིགས་དང་ལབ་ཡོད་མེད། ང་རང་གི་བསམ་ཚུལ་ཙམ་ཞུ་གི་ཡོད། ཨ་ནི་གསལ་བསྒྲགས་གཉིས་པ་དེ་དེ་ཞུ། གསལ་བསྒྲགས་དང་པོ་དེ་དེ་ཡིན། དགོངས་དག་རྣམ་པ་ལྷན་རྒྱས་ཚོ་སང་ཉིན་ཁོང་ལ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ངས་གསལ་བསྒྲགས་གཉིས་པ་དེ་ག་རེ་ཞུ་གི་ཡོད་ལབ་ཡིན་ན། ད་ལྟ་ང་ཚོ་ད་སྤྱི་ཟླ་12་པའི་ཚེས་10་ལ་ཨ་ནི་ངས་ལབ་མི་དགོས་པ་རྣམ་པ་ལྷན་རྒྱས་ཚོ་གིས་མཁྱེན་མཁྱེན་པ་རེད་བསམ་གྱི་འདུག་ར། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་འདི་རིགས་འཁེལ་བསྡད་ཡོད་ར། ད་འདི་ས་ཕྱོགས་གང་ས་རེ་རེ་ནས་ཨ་ནི་མཛད་སྒོ་རེད། ཨ་ནི་གོ་སྒྲིག་གནང་གི་ཡོད་རེད། དེ་རིང་མ་སོང་ཙང་ད་ལྟ་ང་ཚོ་རྡ་ས་ལ་གནས་པའི་ཨ་ནི་ད་ལྟ་ནོར་གླིང་ག་ཨ་ནི་ནོར་གླིང་ལྷག་དཀར་སྒོར་གཞས་དོ་ར་ནས་ཨ་ནི་ཁོང་ཚོ་ད་ལྟ་གསལ་བསྒྲགས་ཅིག་བཏང་བྱས་ནས། ཨ་ནི་ད་ལྟ་ད་དྲ་ཐོག་ལ་གསལ་བསྒྲགས་དང་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་མཐོང་ཡོད་ཀྱི་རེད། ཨ་ནི་ད་རྡ་ས་ཉེ་འཁོར་ལ་བཞུགས་འདུག་པ་དང་ཨ་ནི་དེ་གཡས་གཡོན་ལ་བཞུགས་འདུག་ཚང་མས་ཀྱི་ཨ་ནི་ཁོང་ཚོ་མིང་ལ་དཀའ་ལས་མང་པོ་ཞིག་བརྒྱབ་ནས་གོ་སྒྲིག་དེ་འདྲ་གནང་གི་ཡོད་རེད། ཨ་ནི་ཅིག་གཞས་ཞབས་བྲོ་ཡིན་ན་རེད། ད་གཞས་བཏང་མཁན་ཡིན་ན་རེད། ད་ག་ནང་བཞིན་ཁོང་ཚོ་གི་འགྲོ་སོང་མང་པོ་ཞིག་བརྒྱུད་ནས་དེ་རིགས་ཀྱི་ཁོང་ཚོ་གི་གོ་སྒྲིག་བྱས་ནས་རྣམ་པ་ལྷན་རྒྱས་ཚོ་མིང་ལ་ལྟད་མོ་རེད། དེ་སོ་སོ་ད་ཚང་མ་སྐྱིད་པོ་དང་དགའ་བོ་ཡོང་བའི་ཆེད་དུ་ཚང་མས་ཀྱི་མིང་ལ་ཧུར་ཐག་པར་ཐག་གིས་ཁོང་ཚོ་ངོས་ནས་གོ་སྒྲིག་དང་དེ་འདྲ་གནང་གི་ཡོད་རེད། དེ་རིང་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚོ་རྡ་ས་ལ་གནས་པའི་བོད་རིགས་སྤུན་ཟླ་ཚང་མས་ཁོང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། རྒྱུ་མཚན་གང་ལ་ཞེ་ན། ད་ཁོང་ཚོ་གིས་དངོས་གནས་དྲང་གནས་དཔལ་འབྱོར་བཏང་ས་དཔལ་འབྱོར་བཏང་། ཨ་ནི་མི་ཡིས་དཀའ་ལས་བརྒྱབ་ས་མི་ཡིས་དཀའ་ལས་བརྒྱབ་ནས་གོ་སྒྲིག་འདི་འདྲ་གི་ཧ་ལས་པ་ཅིག་ཞུ་ཡོང་དུས། ང་ཚོ་ངོས་ནས་འགྲོ་དགོས་ཡ་ད་རྒྱབ་སྐྱོར་བྱེད་དགོས་ཀྱི་ད་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་རྒྱབ་སྐྱོར་བྱེད་དགོས་ས་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་ད་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ང་ཚོ་གིས་ད་ང་འདྲ་བོ་ཅིག་གིས་ལབ་མི་དགོས་དོན་དང་ཚང་མས་ཀྱིས་གལ་ཆེན་པོ་ག་རེ་ཡིན་པ་དང་ག་རེ་གང་ཡིན་ཡིན་མིན་ད་རྣམ་པ་ལྷན་རྒྱས་ཚང་མས་ཀྱིས་ཧ་གོ་གི་པ་རེད་བ། འདི་རིགས་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚོ་རྡ་ས་ལ་གནས་པའི་བོད་རིགས་སྤུན་ཟླ་ཚང་མས་ཀྱིས་ཁོང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་རེ་ཞུ་ཡ་ཡིན། ང་རང་ཅིག་མཁས་དྲགས་པ་དང་འཇོན་དྲགས་པ་འདི་འདྲ་ཞིག་ལབ་གི་མེད། ད་ང་ཚོ་ད་ལྟའི་གི་དུས་ཚོད་དུས་རབས་21་དེ་དྲ་རྒྱའི་གི་དུས་རབས་ཡིན་པ་སོང་ཙང་། ཨ་ནི་འདི་ཅིག་བཤད་བཞག་པ་ཡིན་ན་ཁ་ཤས་ཀྱིས་ཡི་གེ་མ་མཐོང་པ་ཡིན་ན་ཡང་སོ་སོ་གི་བརྙན་ཐུང་དུ་མཐོང་སོང་ན་ཨ་ལས་དེ་འདྲ་ཅིག་ཡོད་ས་རེད་བསམ་བསམ་འདྲ་ཅིག་ཆགས་འགྲོ་གི་ར། དེ་འདྲ་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚོ་ཚང་མས་ཀྱི་ཤུགས་རྒྱབ་ནས་ཨ་ནི་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཁོང་ཚོ་ངོས་ནས་ཡང་གོ་སྒྲིག་ཧང་སང་ཡ་གི་སྤྱི་བཏང་གསལ་བསྒྲགས་དེ་མཐོང་ཡོད་ཀྱི་རེད། གོ་སྒྲིག་ཧ་ལས་པ་ཡག་པོ་གནང་འདུག་ཨ་ནི་ཉིན་གུང་ཞལ་ལག་དགོང་དག་ཞལ་ལག་ཚང་མ་གོ་སྒྲིག་གནང་བཞག་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་གང་མང་མང་འཛོམས་ནས་ཨ་ནི་རྒྱབ་སྐྱོར་དང་ཐུགས་ཁུར་གནང་ཡ་གི་རེ་བ་དང་སྨོན་ལམ་ཆེན་པོ་ཡོད་པ་རྣམ་པ་ལྷན་རྒྱས་ཚོ་བཅས་ནས་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ། कस्तो लाग्छ दलाई लामा हाम्रै मनको ताजा।